ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་དེ་རིང་དེ་ང་ཚོ་དེ་ལྷ་བབས་དུས་ཆེན་ལ་ད་དེ་ང་ཚོ་སྤྱིར་བཏང་གི་སྐྱིད་སྐྱིད་བྱེད་ཡ་ལ་ད་དེ་ས་ཆ་དེ་ལ་ད་དེ་བེ་ཏྲ་པུར་ས་ཆ་སླེབས་ཡིན་པ། ད་བེ་ཏྲ་པུར་ས་ཆ་དེ་ད་དེ་ས་ཆ་དེ་ག་པར་སླེབས་ཡིན་ཟེར་ན་ང་ཚོ་དེ་ད་ལྷ་དམ་པ་སངས་རྒྱས་ཡིན་ན་ཅིག་རྣམ་པ་ཚོ་ཚང་མས་དུས་གསུང་གི་འདུག་ས་དམ་པ་སངས་རྒྱས་ཡོད་རེད། དེ་དམ་པ་སངས་རྒྱས་ཀྱི་ཆེད་དུ་ལ་ང་ཚོ་འདུག་སེ་ད་མཇལ་ཁ་འདྲ་བོ་ཞིག་སླེབས་པ་འདྲ་བོ་ཞིག་རེད་རེད་བ་ཡ། དེ་གོང་དུ་ངས་དེ་རྗེས་ལ་ངས་འདུག་སེ་ཅིག་ནས་གསལ་བཤད་ད་ངས་བི་ཌི་ཡོ་བཟོས་ནས་ངས་འདི་ནང་ལ་ཡུ་ཊུབ་ནང་བླུག་ཡས་གསལ་བཤད་བྱས་བཞག་ཡོད་རྣམ་པ་ཚོ་ལ་ཡ། ད་སྤྱིར་བཏང་དུ་ག་ས་ང་ཚོ་གཞིས་ཆགས་སྦེལ་ཀོབ་པའི་ཀེམ་དང་པོ་ནས་ཡིན་རེད་བ། ད་ལྟ་དེ་ལ་བྷས་སླེབས་རྒྱུ་དེ་ཚང་མ་དེ་རེད། ང་ཚོ་ཀེམ་དང་པོ་ད་ལྟ་དང་ཤོས་འདྲ་བོ་ཞིག་རེད་ཁོ་རང་རེད་བ། ད་དེ་རྗེས་ལ་ནི་ད་ལྟ་ང་ཚོ་མ་ཤེས་མི་འདུག་ད་ལྟ་དེ་རྒྱ་གར་མང་པོ་ཞིག་སླེབས་ཤག་རྒྱ་གར་ཁོ་རང་ཚོའི་ཕྱི་ལོགས་ནས་མང་པོ་དེ་འདྲ་སླེབས་ཤག་འདུག་ད་དེ་དགོན་པ་དེ་ཁོ་རང་ཚོ་ཡང་ཅིག་ང་ཚོ་ད་རྩི་ཤིང་གི་ད་ད་རེས་ལྷ་བབས་དུས་ཆེན་རེད་བ། དེ་ཐོག་ནས་འདུག་སེ་ནས་སླེབས་པ་རེད་བ། རྒྱ་གར་ཁོ་རང་ཚོ་ཡང་ཅིག་གནས་རེད་བ། མཇལ་ཁ་སླེབས་ཀྱི་རེད་བ། འོ་དེ་འདྲ། འོ་འདུག་སེ་བཞག་ཨ་ནི་སྤྱིར་བཏང་གི་དེ་ས་ཆ་ད་སྐྱིད་པོ་ཞེ་པོ་ཅིག་འདུག་རེད་བ། དེ་ད་ངས་དགོན་པ་དེ་རྩིས་ཤིག་ཞོར་ར་དེ་འདུག་ངས་འདུག་བརྙན་ཐུང་བཟོས། སྔོན་ལ་བརྙན་ཐུང་ཅིག་བཟོས་བཞག་པ་འདི་ནང་ལ་ད་ཁྱེད་རང་ཚོ་གཟིགས་གནང་གི་རེད་བ། ངས་འདི་ནང་འགྲེལ་བཤད་ཆུང་ཆུང་ཞིག་བརྒྱབ་གནང་ཡོད་རེད་བ། ཨ་ནི་དགོན་པ་དེ་ག་འདྲ་ཡོད་མེད་དང་ནི་ཡ་གི་ཡར་ཕྱིན་ནས་ག་རེ་ཡོད་མེད་དེ་ཚང་མ་ངས་རྣམ་པ་ཚོ་འགྲེལ་བཤད་བརྒྱབ་བཞག་ཡོད། ཨ་ནི་དེ་འདི་ད་དེ་རིང་ང་རང་ཚོ་སྐལ་བ་བཟང་པོ་སང་ད་དེ་ལྷ་བབས་དུས་ཆེན་དང་ནི་ང་ཚོ་རྣམ་པ་ཚོ་ལ་ག་འདྲ་ག་འདྲ་ཡོད་མེད་དེ་ཚང་མ་ཞིག་བསྟན་ཡིན་རེད་བ། ཨོ་དེ་འདྲ་འདྲ་བོ་ཅིག་རེད་ད། ཨོ་འདུག་སེ་བྱས་ད་དེ་འདྲའི་འདྲ་ད་དེ་སྦག་སྦག་ད་དེ་ང་རང་ཚོ་རེད་ད། ད་དེ་མི་ཕལ་ཆེར་དེ་སླེབས་འདུག་ཕན་པ་མང་པོ་ཞིག་སླེབས་རེད། ཨོ་འདུག་སེ། ཨོ་ད་ངས་འགྲེལ་བཤད་དེ་སྔོན་ལ་རྒྱག་ད་བརྒྱབ་ཚར་ཡིན་རེད་བ། ད་ལྟ་མི་དེ་ག་འདྲ་ག་འདྲ་སླེབས་མེད་དེ་འགྲེལ་བཤད་ད་བརྒྱབ་ཚར་ཡིན། ཡིན་ན་ད་ལྟ་ཡང་བསྐྱར་ཞིག་ངས་འདུག་སེ་ནས་རྣམ་པ་ཚོ་ཡང་འགྲེལ་བཤད་ཅིག་མུ་མཐུད་ནས་ཅིག་རྒྱག་བཞག་ཡིན་པ། ཨོ་འདུག་སེ། འདི་འདྲ་ཞིག་འདི་ཚང་མ་རྣམ་པ་ཚོ་ཚང་མ་ལོ་ལ་ནི་གོ་དུས་ཡོད་ཞུ་ཡ་ཡིན། ད་གང་ཡིན་ཟེར་ང་ཚོ་དེ་ལ་ཡ་ཡོད་པ་དེ་ལ་ནི་རྣམ་པ་ཚོ་ལ་འདི་དམ་པ་སངས་རྒྱས་ཁ་ཐུག་སླེབས་ཚར་བ་དང་ལམ་སང་སྨོན་ལམ་རྒྱག་གིན་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་རྣམ་པ་ཚོ་ག་པར་བཞུགས་ཡོད་ན་ཚང་མ་ལ་རྐྱེན་བར་ཆད་ཚང་མ་ཟློག་པར་ཤོག་ཟེར་ཡ་ཞིག་ནང་མི་ཚང་མ་སྐྱིད་པོ་ཐང་པོ་ཡོང་ཡ་གི་ཚང་མ་ལ་སྨོན་འདུན་སྨོན་ལམ་ཡོད་ཞུ་ཡ་ཡིན། ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་ང་རང་ཚོ་རྒྱ་གར་ས་ཐོག་པ་ག་པར་བཞུགས་མཁན་ཡིན་ནའི་དེ་ཕེབས་མ་ཐུབ་མཁན་དེ་འདྲ་ཡོད་རེད་བ། དེ་ཚོ་ཚང་མ་ལ་སྤྱི་ཁྱབ་བྱས་ནས་ཚང་མ་ལ་ནི་འདི་ཡོད་ཞུ་ཡ་ཡིན། ག་རེ་ཟེར་ད་སྨོན་ལམ་ཡོད་ཞུ་ཡ་ཡིན། འོ་ཡ་ནི་ང་སྦེལ་ཀོབ་སའུཐ་ག་རེ་ཟེར་ད་སའུཐ་ཨིན་ཌི་ཡ་ལ་བསྡད་མཁན་ད་སྦེལ་ཀོབ་གཞིས་ཆགས་རེད་བ། ལྷོ་ཕྱོགས་གཞིས་ཆགས་ཀྱི་ཨ་ནི་སྦེལ་ཀོབ་ཟེར་མཁན་ས་ཆ་དེ་ལ་གཞིས་གྲོང་རྙིང་པ་དང་པོ་སྦེལ་ཀོབ། འོ་འདི་ཡིན། སྐུ་མདུན་ལ་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་ཟེར་ནས་ང་རེད་ད། ཨོ་དེ་རིང་ངས་འགྲེལ་བཤད་ཚང་མ་རྒྱག་ཤེས་ཡོད་རྣམ་པ་ཚོ་ལ་ནི། ད་ལྟ་ངས་འདུག་ཟེར་ནས་བརྙན་ཐུང་འདུག་བཏང་གནང་གིན་ཁྱེད་རང་ཚོ་གཟིགས་རོགས་གནང་ཞུ། འདུག་ཟེར་ད་ཡིན་ནས་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཕྱི་རྒྱལ་ཁག་ཡུལ་གྲུ་ཁག་ག་པར་བཞུགས་ཉིན་གུང་བདེ་ལེགས། དགོང་དག་དགོང་དྲོ་བདེ་ལེགས། ཞོགས་ཀས་བདེ་ལེགས། ཚང་མ་སྤྲད་ཤེས་ཡོད་ད། ད་ང་ཚོ་འཛམ་བུ་གླིང་གནས་སྟངས་འཛམ་བུ་གླིང་འདི་ན་བཞུགས་མཁན་ཚང་མ་ལ་ད་གནམ་གཤིས་ཁག་ཁག་ཡོད་ར། དགོང་དག་ཉིན་གུང་ཉལ་ཞོགས་ཀས་ར་དེ་ཡོད་ར། འདི་ཚང་མ་ད་གཅིག་པ་ཡིན་ད། བཀྲ་ཤིས་བདེ་ལེགས། ལགས་སོ། ལགས་སོ། དེ་ནི་རྣམ་པ་ཚོ་ད་ངས་བཏང་ཡིན་གཟིགས་ཤོག་ཨ། སོ་ད་རྣམ་པ་ཚོ་ལ་ཞུ་ཡ་ཅིག་ལ་ངས་ད་རེས་དེ་ལ་ཡ་ད་ང་ཚོ་དེ་ད་རེས་ལྷ་བབས་དུས་ཆེན་དེ་ལ་ཡ་ནི་དེ་ད་ལྟ་བེ་ཏྲ་པུར་ཟེར་ས་ཆ་ཞིག་ཡོད་རེད། སྦེལ་ཀོབ་གཞིས་ཆགས་མེ་སོ། ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་ད་ལྟ་ང་ཚོ་དེ་ང་ཚོ་གཞིས་ཆགས་ནས་འདི་བར་དུ་ལ་ཀི་ལོ་མི་ཊར་20ཙམ་ཞིག་འགྲོ་དགོས་འདུག་འོ་དེ་འདྲ་ཞིག་ད་ལྟ་ང་འདི་ས་ཆ་འདིར་སླེབས་བསྡད་པ། ད་ལྷ་དམ་པ་སངས་རྒྱས་ནས་ཅིག་ཡ་གི་ཡ་བྲག་ཕུག་ཅིག་ཡོད་རེད་ཟེར་གསུང་གི་འདུག་འདི་ག་ལ་ཡ་འཛེག་ཡ་ལ་ཨ་ནི་བ་སི་སྐས་འཛེག་1500ནས་ཅིག་བརྒལ་དགོས་རེད་གསུང་གི་འདུག་ད་འདི་ས་ཆ་འདི་དེར་ཞིག་དེ་འདི་ནང་ལོགས་ལ་དེ་ད་འདུག་བ། ད་ལྟ་འདི་རྒྱ་གར་ལྷ་འདྲ་བོ་རྐྱང་རྐྱང་ཞིག་དང་ཤི་བ་ཞིག་གི་ད་ལྟ་སྦལ་གཉིས་ཡོད་པ། བ་ཕྱུགས་འདྲ་བོ་གཉིས་ཡོད་པ་དེ་འདྲའི་འདྲ་བོ་དང་དེ་འདྲ་རེད་ཤག་ད་འདི་ས་ཆ་དེ་ཡང་སྔོན་མ་དེ་བོད་པ་དེ་འདྲ་སླེབས་ས་ཞིག་དེ་ལ་དེ་ལ་ང་ཐེངས་མ་གཅིག་ཡིན་ཡང་སླེབས་ས་ཞིག་ཟེར་ན་ང་ཡི་ཐེངས་མ་གཅིག་འདི་ངས་སྔོན་མ་ལོ་དེ་ལ་སླེབས་ཡིན་པ་ཐེངས་མ་གཅིག་འོ་དེ་སླེབས་འདི་སྐས་འཛེག་པུ་ར་འཛེགས་ཚེ། དེ་འདྲ་འཛེགས་པུ་ར་བྱས་ཡིན་པ། ད་འདི་ས་ཆ་དེ་སྤྱིར་བཏང་ད། འདུག་ལྟ་དུས་ས་ཆ་དཔེ་སྐྱིད་མདོག་ཁ་པོ་འདུག་འོ་ནས། ཡིན་ནའི་འདིར་ད་པུ་ར་དགོན་པ་པུ་ར་རྒྱ་གར་དགོན་པ་རྐྱང་རྐྱང་བྱས། རྒྱ་གར་གྱི་འདི་བྱས་རྒྱ་གར་གྱི་ད་ལྷ་དབང་ཕྱུག་ཆེན་པོ་གི་ད་ག་རེ་ཟེར་བ་ད་ཞེ་ས་མ་གྱུར་བ་ཕྱུགས་ར་བྱོ་བ། འོ་འདི་རེད་ཟེར་ནན་དི་ནན་དི་ནི་ནན་དི་ཡིན་ན་ཅིག་ལབ་ཀྱི་འདུག་ཨ། ཁོ་རང་གི་དེ་ཡོད་ན་མེད་ན་ཞེ་དྲག་ཞོན་ས་ཞོན་ད་འདྲ་བོ་ཞིག་རེད་འདུག་བ། ནན་དི་ཟེར་འོ་འདི་བ་ཕྱུགས་དེ་དེ་འདྲ་འདུག་ཕ་ག་དེ། ཨ་ད་ཁང་པ་དེ་འདུག་བ། དེའི་སྒང་དེ་བ་ཕྱུགས་དེ་རེད། ཨ་ནི་བ་ཕྱུགས་དེ་འདུག་བ་དགོན་པ་འོ་འདུག་ཟེར། དེ་ད་འདི་ལས་འདུག་ད་འདི་ལས་ཅི་ད་ད་འོ་འདི་རྒྱ་གར་ད་འོ་སྔོན་མ་རྒྱ་གར་དུ་སླེབས་ཡོང་ད་དེང་སང་རྒྱ་གར་དུ་ཨོ་སི་ལེ་དེ་འདུག་བ། འོ་དེ་འདྲ་འདྲ་བོ་ཞིག་དེ། འོ་དེ་ཟེར་དེ། ཨ་ནི་སི་བ་སྟོན་བ་དོ་དེ་དགོན་པ་འདིར་ཤག་དགོན་པ་འདི་འདྲ་བ་ཞིག་དེ། གསལ་པོ་ཞེ་དྲག་མཐོང་མི་འདུག་འོ་དེ་འདྲ་ཞིག་ད་དེ་ཞུ་ཡས་ལ་ཁོང་ཚོ་གི་འདི་ལྷ་དམ་པ་སངས་རྒྱས་དེ་ཡོད་རེད་ཟེར་གྱི་ཡོད་རེད་བ། སྔོན་མ་ང་ཚོ་ལོ་30སྔོན་ལ་ང་ཚོ་འདི་བ་ གཞིས་ཆགས་ལ་དུས་ཙམ་པ་དེ་དུས་30་མ་རེད། 30 40 50་སྔོན་ལ་ཡ་དེ་གཞིས་ཆགས་དེ་དུས་ཙམ་པ་ལ་དེ་དུས་དམ་པ་སངས་རྒྱས་མཐོང་ཡ་ཡོད་མ་རེད། དེ་དུས་སྐད་མིང་ཁོ་ར་ཡོད་མ་རེད། དེ་ས་ཆ་དེ་འདྲའི་ཁོ་ར་ཡོད་ཁོ་ར་མ་རེད། དེ་དུས་རྒྱ་གར་ཁོ་རང་ཚོ་གི་དེ་ཡོད་མ་རེད། ཆུང་ཆུང་ཅིག་ཡོད་རྒྱུ་རེད་མ་གཏོགས་དེ་འདྲའི་ཆུ་མཐོང་མ་མྱོང་། ད་ད་ལྟ་དཔེ་གཞི་ནས་དེ་བ་ཁ་ཤས་ཀྱིས་ཕ་གི་ལྷ་དམ་པ་སངས་རྒྱས་ནས་འབྱོར་རེད་ཟེར་ན་བེ་ཏ་པུར་ཟེར་ས་ཆ་དེ་ལ་ཡ་ད་ལྟ་ས་ཆ་ང་དེ་བསྡད་ས་དེ་ལ་དེ་ཕར་ཅིག་ལྟ་ག་ཕྱིན་རེད་བ། ཡ་གི་སྒང་ལ་སྐས་འཛེག་1500་ཟེར་བ་རེད་ཟེར། གྲངས་ཀ་སྐད་རྒྱབ་པ་འདི་ག་ཡོད་ས་རེད། སྐས་འཛེག་དེ་ཞེ་པོ་ཅིག་འདུག་རིང་པོ། ཡིན་ནའི་འདི་ག་འཛེག་བྱེད་ཙམ་པ་ལྷ་མཐོང་ཡ་ཟེར་མི་འདུག་ཡ། ནང་ལོགས་བྲག་ཕུག་དེ་ན་འཛུལ་ཡོད་རེད་བ། ལྷ་རྒྱལ་ཁང་འདྲ་བོ་ཡོད་རེད། ལྷ་མཐོང་ཡ་ཟེར་ཅིག་མི་འདུག་ཅིག་བལྟས་ཅིག་བལྟས་ལྷ་ཁོ་ར། ནག་པོ་ནག་རྒྱ་ཞིག་ནང་ལོགས་ལོག་ཡོད་མི་འདུག་ད་ངས་ལས་དམ་པ་སངས་རྒྱས་ག་བ་ཡོད་ན་ལས་དཀོན་མཆོག་དམ་པ་སངས་རྒྱས་ད་ང་ཚོ་མི་སྐྱ་ཡིབ་རི་བརྩི་གི་ཡོད་ཟེར། ད་ལས་ངས་ད་ང་ཚོ་ནང་ལོགས་མི་དེ་འདྲའི་ཚང་མ་ལ་འཚོལ་དེ་ཡོད། དམ་པ་སངས་རྒྱས་འཚོལ་དེ་ཡིན་མ་རྙེད་ཅིག་ད་ལགས་སེ་གཅིག་གཉིས་ཟེར་བ་ནང་ལོགས་ཁུག་ཁུག་ད་ཅིག་དགོན་པ་ཆུང་ཆུང་རེད་བ། ཡང་ནང་སྦུག་ལ་ཡང་དེ་མཆོད་རྟེན་ར་ཆུང་ཆུང་ཞིག་རྒྱབ་བཞག་འདུག་བ། རྒྱ་གར་དེ་འདྲ་རྒྱག་དགོས་པ་དང་འདི་མཆོད་རྟེན་དེ་ནང་ལས་ཨ་ནི་འདི་འདུག་གར་ས་མཐོང་གི་མི་འདུག་གུ། ང་ཚོ་མོ་བལ་གྱི་ཊོར་ཆི་སྤར་ཡིན་པ་ནག་པོ་རེད་བཞག་མོ་བལ་ཊོར་ཆི་སྤར་ནས་གསལ་པོ་ཞིག་མཐོང་མི་འདུག་ཨ་ནི་དམ་པ་སངས་རྒྱས་ཀྱི་ཡག་པོ་མཐོང་བ་མ་སོང་གང་ཞིག་ཨ་ནི་རྩ་དུས་དང་མི་སྐྱ་དང་དམ་པ་སངས་རྒྱས་ཡིབ་རི་རྒྱབ་རི་བརྩི་ཡག་འགྲོ་ཆགས་ཞིག་དེ་ཡ་ག་འགྲོ་དུས་ཙམ་པ་ལ་ཨ་ནི་དེ་ནས་དེ་ཞེ་དྲག་གསལ་པོ་མཐོང་མ་སོང་། ཨ་ནི་མར་ལོག་ཡོང་པ་ཨོ་དེ་འདྲ་འདྲ་པོ་ཞིག་རེད། ཨ་ནི་ཨོ་འདུག་སེ་ད་ཨ་ནི་དེ་མི་མང་པོ་ཞིག་སླེབས་ཀྱི་ཡོད་རེད། ཁོ་རང་ཚོ་དེ་སླེབས་ཀྱི་འདུག་ཁ་སང་སྔོན་མ་འདུག་ཨ་ནི་མི་དགའ་རོགས་སླེབས་ཤག་སྐུ་ཞབས་ད་དེ་མང་པོ་སླེབས་ཤག་ད་ད་རེས་སྐུ་ཞབས་ཅིག་སླེབས་མི་འདུག་གང་ཞིག་ད་རེས་མི་ཞེ་དྲག་མི་འདུག་སུ་ཆེ་མི་འདུག་ཨོ་དེ་འདྲའི་འདྲ་པོ་རེད་ཤག་ཞུ་ཡས་རྣམ་པ་ཚོ། ད་འདུག་སེ་ད་ལྟ་ངས་སྟོན་དགོས་རྒྱུ་མཚན་ད་ག་རེད། དགེ་བཤེས་ལགས་ལ་ད་རིང་ངས་ཏོག་ཙམ་མང་ཙམ་ཞིག་བཏང་ན་ཡོད། དགེ་བཤེས་ལགས་ཟེར་ཡ། ད་ལྟ་ངས་འགྲེལ་བཤད་ཚང་མ་བརྒྱབ་བཞག་ཡོད། ཨོ་འདུག་སེ། སྔོན་མ་དེ་འདྲ་མཐོང་ཡ་གང་ཡོད་མ་རེད། ད་ད་ལྟ་མི་གཞི་ནས་སླེབས་སོང་། ང་ཚོ་དེ་ཀེམ་དང་པོ་རེད་འགྱུ་དེ་བྷས་ཅིག་སླེབས་འདུག་ཨོ་འདི་བྷས་དེ་ཀེམ་དང་པོ་མི་རེད། ཨོ་དེ་འདྲ་ཞིག་རེད། ཀེམ་དང་པོ་ཞི་ཁྲོ་རྙིང་པ་སྦེལ་ཀོབ་པའི་ཨོ་དེ་རེད། ཨོ་ལགས་སོ། ད་འདུག་བཞག་ཡིན་ད་རྣམ་པ་ཚོ། ད་དམ་པ་སངས་རྒྱས་སར་སླེབས་ཡིན། ད་རེས་དམ་པ་སངས་རྒྱས་ག་འདྲ་ལྟ་ཡིན། ད་རེས་ཨ་སི་ལི་ཡག་པོ་ལྟ་དགོས་ཡ་རེད་བྱུང་ན། ཁོ་སྔོན་མ་དེ་ཡག་པོ་མཐོང་ཡོད་མ་རེད། ད་ཡང་འདྲ་ཡིན་གྱི་དེ་མཐོང་ཡ་མེད་རྒྱུ་དེ་ནང་ལོགས་ལོག་ད་གལ་དགོས་ཞིག་མི་འདུག་ཨ་ནི་མེད་ན་ནི། དམ་པ་སངས་རྒྱས་དེ་མཇལ་ཁ་འགྲོ་ཡིན་ན་དམ་པ་སངས་རྒྱས་གཟུངས་གཞུག་མ་མཐོང་བ་ཡིན་ན་བྱས་ཡ་མི་འདུག་ཨོ་འདི་ཞུ་ཡ་ཡིན། ལགས་སོ། ད་རེས་སྐད་ཆ་ད་དམ་པ་སངས་རྒྱས་རེད་ཟེར་མི་བོ་ར་ཡིད་ཆེས་ཤིང་སླེབས་དགོས་རེད་བ། འདུག་སེ་ང་ཚོས་འདུག་སེ་སླེབས་ཤིང་། ཨོ་ད་ངས་སྟོན་ས་རྣམ་པ་ཚོ། ཨོ་འདི། ད་འདི་ད་ལྟ་གླིང་གི་ང་ཚོ་ཀེམ་དང་པོ་རེད། ཀེམ་དང་པོ་བྷས། འདི་མི་མ་བབས་གི་འདུག་ཨ། ཨོ་འདི་ཀེམ་དང་པོ་རེད་ཨོ། དང་ཤོས་རེད་ཟེར་ཀེམ། Always ང་ཚོ་ཡིན་ན་དམག་ཡིན་ན། One week always, always ལབ་དགོས། Always one week ལབ་དགོས་རེད་བ། དང་ཤོས་དམག་ནང་། དེ་ནང་བཞིན་ད་ང་ཚོ་གཞིས་ཆགས་ཡིན་ན་always first ཀེམ་དང་པོ། ཨོ་འདིར། ལགས་སོ། དེ་ང་ཚོ་པུ་ར་བབས་བྱས་ཏེ། ཨོ་ལགས་སོ། ད་བཞག་ཡིན་ད་རྣམ་པ་ཚོ། ད་ལབ་སོ་ཚང་ས་སླེབས་སོ་ད། ལམ་ཁ་ཕྱེད་ཀ་སླེབས་སོ་ད་རྣམ་པ་ཚོ། ད་དེ། ང་ཚོ་ཀེམ་དེ་always first ལས་དབུ་ནས་རེད་ད། མ་ག་ལ་ང་ཚོ་རི་ཤོ་དང་པོ་ཡིན་པ། Always first ལས་ད་གཞིས་ཆགས་ལ་བརྩིས་ནས་ང་ཚོ་ཀེམ་དང་པོ་དང་དང་ཤོས་རེད་ད། ག་བ་འགྲོ་ནས། དེ་ད་དེ་ག་འདྲ་མེད་དམ་ད་ལྷ་བཟོ་བཏང་ཡ་རེད་ད་ང་ཚོ། ཨ་ནི་ཀེམ་ཁ་ཞེ་ན་ཚོ་ཕྱིན་གཉིད་ཁུག་བསྡད་ཤོག་ཨ། ཨོ་ཡ། ད་ཞེ་དྲག་ཞུ་ཡ་སྐད་མི་འདུག་དབུ་ནས། བོད་པ་ཟེར་མཁན་དེ་ད་འདུག་ཟེར་བ། འགྲོ་སྟངས་བྱེད་དུས། དངོས་གནས། ད་དྲག་ག་འདི་ཚོ་ལ་རྣམ་པ་སེང་གེ་གང་སླེབས་ས་ཞིག་འདུག་ཨ། ཨ་ར། ད་འདུག་ཟེར་ང་ཚོ་ལྷ་བཟོ་བཏང་ཡིན་པ། ཨ་འདི་ང་ཚོ་རྒྱ་ཤོག་གི་ནི་སྤྱི་མི་རྣམ་པ་དང་ཚང་མ་འདུག་ཕེབས་ཡོད་རེད། མེམ་བར་ཚོ། ཨོ་འདུག་ཞུ་ཡ་ཡིན། ལགས་སོ། ད་ག་རང་ཡིན་ད་རྣམ་པ་ཚོ། Okay. See you soon. མགྱོགས་པོ་ངས་ཁྱེད་རང་ཟིན་ན་བླུག་གོ། ད་ཤོག་ཡག་པོ། ཨ་ནི་དཀོན་མཆོག་དེ་འོ་སབ་སི་ཀ་རེབ་སྤྲད་དུ་མཇལ་ཡོང་ད། སྐད་ཆ་བཤད་གི་བཤད་གི་སབ་སི་ཀ་རེབ་སྤྲད་རོགས་ཞེས་ནམ་སང་མཇལ་ལོག་འགྲོ་ད། འདི་འདྲ་མ་བྱེད་མ་བྱེད། ནམ་སང་ནེམ་དགོས་ད། འོ་འདི། ད་དེ་ག་འདྲའི་བཏང་བ། ད་བསང་ད་ཚང་མ་བླུག་ཡར་ད། ལགས་སོ། ད་ངས་བི་ཌིའོ་འདུག་བཟོས་ཡོད་ད་རྣམ་པ་ཚོ། དེ་བཟོ་མཁན་སུ་རེད་ཧ་གོ་བས། ཨོ། ཀུན་བདེ་ལེགས་སྐུ་ཐུབ་བསྟན་ལགས་བུ་བསྟན་འཛིན་རྡོ་རྗེ་ཟེར་རྡོག་རྡོག་དཀར་པོ་ལགས་ནི་ང་རེད་ད། ཚང་མཁྱེན་པ་བྱེད་ཨ། མཐོང་གི་འདུག་ཨ། ཁ་ཤས་ཡང་མགོ་ཚོས་མ་ད་དེ་གཅིག་ལ་ཟེར་གསུངས་སོང་ཨ། ཨོ་ད་ག་ནང་བཞིན་རྣམ་པ་ཚོ་ཚང་མས་ཁྱད་ཆོས་བྱེད་དགོས་དེ་གལ་ཆེན་པོ་ཞིག་རེད་ད་ཞུ། ཨ་རོ་ཞིག་ད། ལགས་སོ་ད་བཞག་གི་ད། ཨོ་ད་དེ། ཞི་ཁྲོ་རྙིང་པའི་དང་པོ་ཚང་མ་དེ་སླེབས་ཚར་འདུག་ཨ། རྣམ་པ་ཚོ་རྗེས་ལུས་ཐེབས་ནས་མགྱོགས་ཤོག་མ་གཏོགས། ད་དེ་ལྷ་གསོལ་བཏང་ཡ་རེད་ད་ལྷ་གསོལ། ཨ་ལགས་སོ། དེ་གཟིགས་ཡ་གཟིགས་ཡ་དེ། ཨོ། ཀེམ་དང་པོ་མ་ལེན་གི་རྣམ་པ་ཚོ་གཟིགས་ཤོག་ཨ་དེ། བསང་བཏང་ཞོར་ད་ཁྱེད་རང་ཚོ་ཕན་ཡ་ཆེད་དུ་ལ། དེ་སླེབས་མ་ཐུབ་ག་ཚོད་བྱས་ནས། འདི་ད་རྗེས་ལ་ཡར་ཞུ་ར་རྙེད་ལ་མ་ལ། ཁྱེད་རང་འདི་སི་ཨེ་ཌི་ཝན་སི་རེད་ཞེས་ཞུ་རུང་། འདིའི་ཐོག་ལ་སྤྱིར་བཏང་ག་རེ་ཟེར་ན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཡིན་ད་ང་ཚོ་ཡ་ཀེམ་དང་པོ་གཅིག་པོ་མིན་པ་བྱས། ཨ་ནི་ཚང་མ། འཛམ་བུ་གླིང་ནང་ལ་ཨ་ནི་བོད་པ་ག་བ་བཞུགས་ཡོད་མེད་ཚང་མ་ལོག་ལ་ཨ་ནི་ད་རེས་ལྷ་གསོལ་དེ་ཆ་ལ་ནི། སྨོན་ལམ་ག་རེ་ཡིན་ཟེར་ན། གང་ལྟར་ག་རེ་ཡིན་ནའི་རྣམ་པ་ཚོ་ཚང་མ་ལས་དོན་ག་རེ་ཡིན་ནའི་མཆོག་ཏུ་གྱུར་པ་ཡག་པོ་ཡོང་བ་ཤོག་སྨོན་ལམ་ཡོད་ད་ད་རེས་ལྷ་བབས་དུས་ཆེན་ཉིན་མོ་དེ་ལ། འོ་ལགས་སོ། ད་འདིར་ད་བེ་ཌ་པུར་ས་ཆ་ཟེར་འདི་འདི་རེད། ད་ལྟ་འདི་གནས་མཇལ་ས་ས་ཆ་བྱེད་རོགས། འོ་འདི་གང་སླེབས་བསྡད་བ། ད་མི་གི་བ་འདི་པུ་ར་གྲོང་གསེབ་རེད་བ་ལ། ད་ང་ཚོ་ཐོག་ཁར་མར་རྒྱབ་འགྲོ་དགོས་རེད་བ། འོ་འདི། འོ་འདུག་ཟེར་ད། ད་ང་ཚོ་དེ་ད་ལྟ་སླེབས་ས་སོ། འོ་ས་ཆ་དེ་སླེབས་ས་དེ་འདི་བསང་ར་བཏང་ནི་ང་ཚོ་ལྷ་གསོལ་བྱས། འདུག་བྱས་ད། འདི། དཔེ་མ་སྲིད། འོ་ལགས་སོ། འདི་ཁོ་རང་འོ་ན་མཆོད་པ་ཞུ་ཅིག་ད་ཡ་གི། འོ་ནས། ཡ་ད་འདུག་སྟེ་ངེད་ལ། ལགས་སོ། ད་བསང་ཚར་སོང་། རྒྱལ་བའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཆོས་ཀུན་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་མེད་པར་སྡུག་བསྔལ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་དང་སྡུག་བསྔལ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་དང་བཏང་སྙོམས་ལ་གནས་པར་གྱུར་ཅིག། ཡོངས་ཀྱི་ཐུགས་ཀ་ནས། རེ་ཁཱ་ཞི་སོགས་སྤུན་ཀྱག་ཆུ་སྲིན་ནི། ཆོས་ཀྱི་རྒྱལ་པོ་ཀུན་གྱི་ལུགས་བཟང་དྲུང་། སྲས་དང་བཅས་པ་གནས་འདིར་གཤེགས་སུ་གསོལ། མདུན་གྱི་ནམ་མཁར་སངས་རྒྱས་ཀུན་བདག་ཆེ། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་བཅས། བདག་བློའི་དད་པའི་བསོད་ནམས་ཞིང་མཆོག་ཏུ། བསྟན་པ་རྒྱས་ཕྱིར་དགྱེས་བཞིན་བཞུགས་སུ་གསོལ། རྒྱ་ཆེན་ཁྱོན་ཀུན་འཇལ་བའི་བློ་གྲོས་ཐོབ། སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་གསུང་། གྲགས་པའི་དཔལ་གྱིས་བླ་མའི། ད་ནི་ལྷ་བབས་དུས་ཆེན་རེད་བ། ཞབས་བརྟན་བྱེད། ཕྱག་འཚལ། ཡིད་འོང་དྲི་ཞིམ་བདུག་སྤོས་སྣང་གསལ་འཁྲིགས་པའི་ཚོགས། སྔོ་ལྗང་ཡིད་འཕྲོག་མཆོད་རྟེན་རྒྱ་མཚོ་དེ། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པ། གང་ཞིག་ཐོག་མེད་དུས་ནས་བསགས་པ་ཡི། ལུས་ངག་ཡིད་ཀྱི་མི་དགེ་ཅི་བགྱིས་དང་། ཁྱད་པར་སྡོམ་པ་གསུམ་གྱིས་མི་མཐུན་ཅིང་། སྙིང་ནས་གུས་པས་དྲག་པོར་སོ་སོར་བཤགས། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པས་བདེ་ཆེན་དོན་ཆེ། མགོན་པོ་ཁྱོད་ཀྱིས་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་དག་པས་ཡིད་ལ་སྨོན། དེ་ཚེ་བླ་མ་དམ་པ་ཁྱེད་རྣམས་ཀྱིས། ཆོས་ཀྱི་སྒྲ་སྐད་ཆོས་སྟོན་ཅིང་། ཇི་ལྟར་གསུངས་པའི་དོན་ཆེན་མཛད་པ་ལ། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། བདག་གིས་ཇི་སྙེད་བསགས་པའི་དགེ་བ་དེས། བསྟན་དང་འགྲོ་བ་ཀུན་ལ་ཕན་པའི་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཐོབ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྙིང་གའི་པདྨའི་གདན་བཞུགས་ལ། བཀའ་དྲིན།